ད་དུང་རིག་འཛིན་ཚེ་དབང་ནོར་བུ་གིས་བརྩམས་པའི་ལ་དྭགས་ཁུལ་གྱི་རྒྱལ་རབས་དང་ལོ་རྒྱུས་མང་པོ་ཞེ་དྲག་ཡོད། དེ་ཚོ་གི་ནང་ལོགས་ལ་ཡང་དེ་ཚོའི་སྐོར་མང་པོ་ཞེ་དྲག་སྟོན་ཡོང་གི་འདུག་བ། ཨོ་ད་གཟིགས་འདོད་མཁན་ཡིན་ན་གཙོ་བོ་དེ་ཚོ་ནས་གཟིགས་ན་དེ་མ་ཞིབ་ཕྲ་ཡོད། ད་ཡ་མཚན་པ་དང་ངོ་ཚ་བ། བློ་ཡུལ་ལ་མི་ཆུད་པ། ཁ་ཤས་ཀྱིས་ལྷ་ནས་བྱུང་བ་རེད། ཁ་ཤས་ཀྱིས་ཀླུ་ནས་བྱུང་བ་རེད། ཁ་ཤས་ཀྱིས་གནོད་སྦྱིན་ནས་བྱུང་བ་རེད་ཟེར་བ་དང་། ཨ་ནི་ཡང་ཁ་ཤས་ཀྱིས་སེམས་ཅན་ཚང་མ་ལྷ་ལས་བྱུང་བ་ཤེས་པ་ནང་པ་ནང་བཞིན། ཁ་ཤས་ཀྱིས་མི་རིགས་དེ་ཚོ་ལ་ཁྱད་པར་བགོས་ནས་རྒྱ་གར་ལྷ་ལས་སྐྱེས། རྒྱ་ནག་ཀླུ་ལས་སྐྱེས། བོད་ལྷ་མ་ཡིན་ལས་སྐྱེས་ཟེར་བའི་བཟོ་འདྲ་བོ། ཡང་ཁ་ཤས་ཀྱིས་དེ་ལས་ལྡོག་སྟེ་བཤད་བསྡད་པའི་བཟོ་འདྲ་བོ། ཨ་ནི་ཁ་ཤས་ཀྱིས་སེམས་ཅན་གྱི་ཁོག་པའི་ལུགས་ཟེར་ཡོང་དུས་སེམས་ཅན་གཅིག་མར་གཟུགས་པོ་ཆ་བཞག་ཏུ་མར་བགོས་ནས་ད་བཤད་བཞག་པའི་སྐབས་སུ་ཤ་བ་ནང་བཞིན་གྱི་པགས་པ་ལས་ས་ཆགས། ཀླད་པ་ལས་རྫ་ཆགས། ཨ་ནི་མིག་ལས་ཉི་ཟླ་དང་ཅི་ཅི་ཟེར་ད་དེ་འདྲ་ཅིག་ཅིག་བཤད་འགྲོ་དུས། ཁ་ཤས་ཀྱིས་ཨ་ནི་ང་ཚོ་སྤྲེའུ་ལས་མི་བྱུང་བ་རེད་ཟེར་བ་ནང་བཞིན་དུད་འགྲོ་སེམས་ཅན་སྦལ་པ་དང་རི་བོང་དང་ཤ་བ་དང་གླ་བ་དེ་ཚོ་ལས་བྱུང་བའི་མི་ཡོད་པ། བྱ་དང་རི་དྭགས་ལས་བྱུང་བའི་མི་ཡོད་པ། ད་དེ་འདྲའི་གི་བཤད་ལུགས་བཤད་སྟངས་ཧ་ཅང་གི་མང་པོ་ཅིག་ཡོད་རེད་དེ། ད་ངས་ཡང་བསྐྱར་བསྐྱར་ཟློས་ཅིག་ཞུ་གི་མེད་དེ་ཞེ་དྲག་གི་མང་འགྲོ་གི་འདུག་བསམ་གི་འདུག་བོད་ཀྱི་རུས་རྒྱུད་འཆད་ཚུལ་དེ་བོད་ཀྱི་ཁོངས་སུ་ཏོག་ཙམ་བཤད་ན་འགྲིག་གི་འདུག་དེ་ནས་ཆོས་ལུགས་གཞན་པ་ཡེ་ཤུ་ལ་སོགས་པ་འདི་ཚོ་གིས་ནི་ད་མི་ཟེར་ཡ་དེ་ཚོ་དཀོན་མཆོག་གི་འདམ་བག་གིས་བཟོས་པ་རེད་ཟེར་བའི་བཟོ་འདྲ། རྒྱ་གར་ཧིན་དུ་དེ་ཚོ་ཡིན་ན་མི་ལ་རིགས་བཞི་ཡོད་པ་དེ་ཚོ་དེ་ཚངས་པ་གི་ག་རེ་ནས་ཅི་ཅི་ནས་བྱུང་བ་རེད་ཟེར། རིགས་མཐོ་བ་དེ་ཚོ་ཡར་ཁ་དང་མགོ་དེ་ཡར་མཐོ་ས་དེ་ནས་ཡོང་གི་ཡོད་རེད་ཟེར། རིགས་དམའ་གདོལ་པའི་རིགས་དེ་ཚོ་མར་རྐང་པ་དང་རྐུབ་དེ་ཚོ་ནས་མར་ཡོང་གི་ཡོད་རེད་ཟེར་བའི་བཟོ་འདྲ་བོ་དེ་དེ་འདྲའི་གི་ཁྱད་པར་ཕྱེ་ནས་བཤད་བསྡད་ཀྱི་ཡོད་རེད། ད་ཚན་རིག་པའི་བཤད་སྟངས་དེ་དོ་སྣང་ཆེ་བྱེད་ཀྱི་ཡོད། དེང་སང་ཚན་རིག་པས་མི་ཡི་འགྲོ་བ་བྱུང་སྟངས་དང་བཅུད་ཀྱི་སེམས་ཅན་བྱུང་སྟངས་བཤད་ཡོང་དུས། ང་ཚོ་ཐོག་མར་ལྷ་ནས་མི་དེ་ནས་མར་བྱུང་སྟངས་བཤད་སོང་བ་ནང་པ་དང་ཁོང་ཚོ། ཚན་རིག་པས་དེ་མ་ཡིན་པར་ཐོག་མར་དུད་འགྲོ་ནས་ཡར་མི་ཡར་བྱུང་སྟངས་བཤད་ཡོང་། ཚན་རིག་པས་ད་དང་པོ་འཇིག་རྟེན་ཟེར་ཡ་དེ་ཆགས། བིག་བང་ནས་འགོ་བཙུགས་འཇིག་རྟེན་དེ་ཆགས། འཇིག་རྟེན་ཆགས་པའི་སྐབས་སུ་ཐོག་མའི་ཚ་བོ་ཞིག་རེད་བ། སེམས་ཅན་ཟེར་ཡ་དེ་ཡོང་ཡ་སྐོར་ཡོད་མ་རེད། དེ་ནས་ལོ་ཐེར་འབུམ་མང་པོ་གི་རྗེས་སུ་སྐར་མ་དང་ད་སྐར་མ་ཟེར་དགོས་རེད། གོ་ལ་ཆེན་པོ་དེ་འདྲ་ཆགས། དེ་གི་ཚུར་ཆགས་ཕར་འཐོར་ཚུར་ཆགས་ཕར་འཐོར། ད་དེ་འདྲའི་གི་བརྒྱུད་རིམ་མང་པོ་ཅིག་མར་ལོ་ཐེར་འབུམ་ནས་ཐེར་འབུམ་ཡོང་བསྡད་པའི་སྐབས་སུ། ད་ད་ལྟ་ང་ཚོ་འཛམ་བུ་གླིང་འདི་འདྲ་བྱས་ན་ལོ་ཐེར་འབུམ་གསུམ་བཞི་ཅིག་གོང་ནས་ཆགས་པའི་འགོ་བཙུགས་ནས་རིམ་གྱིས་ཆགས་ཡོང་བ་རེད་བ། ད་རྒྱ་མཚོ་དང་འདི་འདྲའི་སླེབས་ཡོང་བའི་སྐབས་སུ་རྒྱ་མཚོའི་ནང་ལོགས་ལ་ནི་འགྲོ་བ་མི་དང་ད་ག་རེ་ཟེར་དགོས་རེད། སྐྱེ་དངོས་རྩྭ་རྩི་ཤིང་ལ་སོགས་པ་ཡོང་ཡག་གི་རྒྱུ་ཆ་ཅིག་ཡོད་རེད་བ། ཕྲ་ཕུང་སེལ། འོ་དེ་ཚོ་དེ་ད་ཐོག་མར་རྒྱ་མཚོ་ནང་ལ་བྱུང་བ་རེད་ཟེར། དེ་ནས་ཁོ་ཚོ་ཕྲ་ཕུང་གཅིག་ལྡན་གྱི་སྲོག་ཆགས་ནས་གཉིས་ལྡན་དང་མང་ལྡན་ཟེར་དེ་འདྲ་ཡར་ཕྱེ་གི་ཡོད་རེད་བ། ཐོག་མར་ཕྲ་ཕུང་གཅིག་ཕྲ་ཕུང་ཟེར་དུས་ང་ཚོ་མིག་གིས་མཐོང་ཐུབ་ཡ་ཡོད་མ་རེད། ཕྲ་མཐོང་ཆེ་ཤེལ་ནང་ལོགས་ནས་བལྟས་ནས་མ་གཏོགས། ཡིན་ན་ཡང་ད་ང་ཚོ་མི་དང་སེམས་ཅན་རྩྭ་རྩི་ཤིང་ཚང་མ་དེ་ཕྲ་ཕུང་ལས་གྲུབ་བསྡད་པ་ཅིག་ཆགས་ཡོད་རེད་བ། ཁོ་རང་གི་གྲུབ་ཆ་ལྟེ་བ་འདྲ་དེ་ཕྲ་ཕུང་རེད། ང་ཚོ་བག་ལེབ་དང་སྤྲིན་ཕུང་འདྲ་བོ་ཅིག་ཡོད་ན་ཁོ་གི་གྲུབ་ཆ་དེ་གྲོ་རེད་བ། གྲོ་ཞིབ། གྲོ་མ་ཞིབ་ཞིབ་བཟོས་བཞག་པ། རྐང་རེ་རེ་ཡར་ལེན་པ་ཡིན་ན་ང་ཚོ་མིག་གིས་མཐོང་ཐུབ་ལ་མ་ཐུབ་ཡ་དེ་འདྲའི་ཡར་ཚོགས་པའི་ཚོགས་པ་ཅིག་ཆགས་བསྡད་ཡོད་རེད་བ། དེ་ནང་བཞིན་ང་ཚོ་མི་དང་སྲོག་ཆགས་དུད་འགྲོ་ཡིན་ན་རེད། རྩྭ་རྩི་ཤིང་ཡིན་ན་རེད། ཚང་མ་དེ་སེལ་ཕྲ་ཕུང་ལས་གྲུབ་བསྡད་ཡོད་རེད་བ། དེ་ལྟར་ཕྲ་ཕུང་ཟེར་དེ་རྒྱ་མཚོ་ནང་ལོགས་ལ་བྱུང་། ད་དེ་བྱུང་ལུགས་བྱུང་སྟངས་དེ་བཤད་སྟངས་རེ་ཁ་ཤས་ཡོད་ས་རེད། ཁ་ཤས་ཀྱིས་ཟེར་ན། ཐོག་མར་བིག་བང་ནས་ཚུར་འགོ་བཙུགས་ཡོང་དུས་རྡུལ་ཕྲན་ཕྲ་མོ་དེ་འདྲ་ཡོད་རེད་བ། རྡུལ་ཕྲ་མོ་ནས་ཡར་ཡར་བྱས་ཡོང་དུས་ད་རྡུལ་ཕྲན་ཨེ་ཊམ་ཟེར་ཡས་དེ་ཆགས་ཀྱི་རེད། སྤྱིར་བཏང་ང་ཚོ་ཨེ་ཊམ་དེ་རྡུལ་ཕྲན་ལ་བརྗོད་ཡོད་རེད་དེ། དེ་ཏག་ཏག་ར་བསྡད་ཡོད་མ་རེད། ཨེ་ཊམ་ལས་ཆུང་ཙམ་གྱི་རྡུལ་མང་པོ་ཡོད་རེད་བ། ད་ཨེ་ཊམ་ཟེར་སླེབས་འོང་དུས་ད་གནད་འགག་ཤོས་ཆགས་ཡོང་གི་ཡོད་རེད། ཨེ་ཊམ་ཟེར་ཡས་དེ་ཁོ་སྒྲིག་སྟངས་གཅིག་གི་ཐོག་ནས་ཨེ་ཊམ་མ་འདྲ་བ་ཆགས་འགྲོ་གི་ཡོད་རེད་བ། ཨེ་ཊམ་118་19་ཅིག་ཡོད་རེད། 118་19་ཟེར་དུས་རིགས་མ་འདྲ་བ་ལབ་དགོས་རེད་མ་དེ། ད་ཁོ་རྐང་རེ་རེ་ནས་གྲངས་ཀ་རྒྱག་དགོས་ན་རྒྱབ་ཐུབ་ཡ་ཡོད་མ་རེད་བ། ཀྲུང་གོ་རྒྱལ་ཁབ་ལ་མི་རིགས་ག་ཚད་ཡོད་རེད་ཟེར་དུས་56་རེད་བ། ཡིན་ན་མི་རེ་རེ་གིས་བརྩིས་པ་ཡིན་ན་དེ་ཚད་ཀྱི་མ་རེད་བ། ད་ཁོ་དུང་ཕྱུར་མང་པོ་ཡོད་རེད་བ། འོ་དེ་ནང་གི་ཁོ་རིགས་གཅིག་པ་ཚུར་བཀར་ཡོང་དུས་རིགས་དེ་འདྲ་གཅིག་གི་118་ཡར་སོང་གཅིག་མ་གཏོགས་ཡོད་མ་རེད། ད་དེ་གནད་འགག་ཆེན་པོ་ཞིག་ཆགས་དགོས། ང་ཚོ་རྩ་འཛིན་འདྲ་བོ་ཆགས་ཀྱི་ཡོད་རེད་བ། ཨེ་ཊམ་གྲུབ་སྟངས་ཀྱི་ཆ་ནས་ཨ་ནི་དངོས་པོ་མ་འདྲ་བ་ད་སྤྲོད་ཡོང་གི་ཡོད་རེད། ཨེ་ཊམ་གཅིག་ལ་གྲུབ་སྟངས་དེ་ཁོ་བང་རིམ་འདྲ་གསུམ་བརྒྱབ་ན་ཕལ་ཆེར་འགྲིག་གི་རེད། གཟུགས་པོ་གཅིག་གི་གྲུབ་ཆ་ལ་མགོ་ལག་པ་རྐང་པ་ཟེར་བཟོ་འདྲ་བཞག་དགོས་རེད། དེའི་ཚོད་འདྲ་བ། གྲུབ་ཆ་གཅིག་ག་རེ་ཟེར་ན་མོ་རྡོ་གློག་རྡོ་ཟེར། ཕྱི་ལ་སྐོར་ར་རྒྱབ་བསྡད་མཁན་གཅིག་བྱས། ནང་བར་ལ་ལྟེ་བ་གཅིག་བྱས། ལྟེ་བ་དེ་ལ་ཁོ་ཚོ་ནིའུ་ཁི་ལི་ཡ་ནི་ཆི་ཟེར་གི་རེད་ཨིན་ཇི་གི། གང་ལྟར་ལྟེ་བ་གཅིག་བྱས། དེར་ཕྱི་ལོགས་ནས་སྐོར་ར་རྒྱབ་བསྡད་མཁན་གཅིག་བྱས། དེ་ཚོའི་བར་གྱི་བར་སྟོང་དེ་བྱས་ནས་གསུམ་བཞག་ན་འགྲིག་གི་རེད། དེ་ནས་ཡང་ལྟེ་རྡོར་དེ་གི་ལྟེ་བ་དེའི་ནང་ལོགས་ཕར་སོང་ཡིན་ན་ཁོ་ལ་རིགས་འདྲ་བོ་གཉིས་ཡོད་རེད་བ། ཕོ་རྡོ་དང་མ་ནིང་རྡོ་ཟེར་ནས་འགྲིག་ཡོད་རེད། དེ་གི་ནང་ལོགས་ནས་ད་ཕོ་རྡོ་དེ་གཙོ་བོ་ཡིན་ཟེར་བ་རེད། ཕོ་རྡོ་དེ་མང་ཉུང་གི་ཆ་ནས་ནི་ཨེ་ཊམ་དེ་མ་འདྲ་བ་ཆགས་འགྲོ་གི་ཡོད་རེད། ད་ལྟའི་བར་དུ་ཨེ་ཊམ་གྱི་ལྟེ་བ་ལ་ཕོ་རྡོ་གཅིག་ཡོད་པ་ནས་118ཡོད་པའི་བར་དུ་རག་གི་ཡོད་རེད་ད། ད་ཨེ་ཊམ་གཅིག་ལ་ཕོ་རྡོ་ལྟེ་བ་ནང་ལོགས་ལ་ཕོ་རྡོ་གཅིག་མ་གཏོགས་མི་འདུག་ན་ཁོ་ག་དུས་ཡིན་ན་རླུང་ཆགས་འགྲོ་གི་ཡོད་རེད། རླུང་གི་ནང་ལོགས་ནས་ཕལ་ཆེར་ཡང་རླུང་མེད་འགྲོ། ལྟེ་རྡོར་གྱི་ནང་ལོགས་ལ་ཕོ་རྡོར་79ཡོད་མཁན་དེ་ཚང་མ་དེ་སྲས་ཆགས་འགྲོ་གི་ཡོད་རེད། སྲས་ཟེར་ཡ་དེ་ཁོ་རང་རྩ་འཛིན་ནས་ཡར་གྲུབ་བསྡད་པ་ཅིག་རེད་བ། ཁྱོད་རང་གི་འཛམ་བུ་གླིང་གི་རྡུལ་ཚང་མ་དེ་བཟོ་བཅོས་བརྒྱབ་ནས་ད་ལྟེ་རྡོར་ནང་ལོགས་ལ་ཕོ་རྡོར་གཅིག་གཉིས་གསུམ་བཞི་མང་པོ་ཡོད་མཁན་ཡོད་རེད་བ། དེ་ཚོ་ཚང་མ་མར་བླུགས། ཨ་ནི་ཨེ་ཊམ་གཅིག་གི་ནང་ལོགས་ལ་ཕོ་རྡོར་དེ་འདྲ་79རེ་ཡོད་པ་རྐྱང་རྐྱང་བླུགས་ནས་དེ་ཕྱོགས་གཅིག་ལ་ཁྱོད་རང་གི་ཕར་དངུལ་ཆུ་གི་ནང་ལོགས་ལ་གློག་ཞུ་དང་དངུལ་ཆུ་གཅིག་གི་འཁྲིས་ལ་བཞག་ནས་ཚང་མ་སྲས་ཆགས་འགྲོ་བ། བྱས་ཙང་ད་ང་ཚོ་སྲས་དགོས་མཁན་དེ་ཚོ་ཡིན་ན་དེ་འདྲའི་བྱས་ནས་སྲས་བཟོ་ན་ཆོག་གི་ཡོད་རེད་ད། དཔེར་ན་ཨེ་ཊམ་79དེ་ཨེ་ཊམ་ག་རེ་ཟེར། ཕོ་རྡོར་79ཡོད་མཁན་གྱི་ཨེ་ཊམ་དེ་སྲས་རེད་ཤག་ལབ་ཡིན་པ། ཕོ་རྡོར་80ཡོད་མཁན་དེ་མེ་རི་ཁུ་རི་ཡིན་ན་ཅིག་ཟེར་གྱི་རེད་ཤག 88ཡོད་མཁན་དེ་ཐ་ལི་ཡམ་ཟེར་ཡ་དེ་རེད་འདུག་ད་དེ་ཚོ་ལྕགས་ཀྱི་རིགས་འདྲ་བོ་དང་གཡག་གི་རིགས་འདྲ་བོ་ཡིན་གྱི་རེད་བསམ་འདུག་ངས་ཞིབ་ཕྲ་མི་ཤེས། གང་ལྟར་88ཡོད་མཁན་གྱི་ལྟེ་རྡོར་ནང་ལོགས་ཕོ་རྡོར་88ཡོད་མཁན་གྱི་ཐ་ལི་ཡམ་ཟེར་ཡ་དེ་རྡུལ་ཕྲན་དེ་འཁྱེར་ཡོང་ནས་དེའི་ནང་ལོགས་ནས་ཕོ་རྡོར་88ནང་ལོགས་གཉིས་ཚུར་བཏོན་བཞག་པ་ཡིན་ན་79ལྷག་གི་རེད་བ། ཨ་ནི་ཁོ་རང་སྲས་ཆགས་འགྲོ་གི་རེད། ཡིན་ན་ཡང་ད་ལྟ་བཏོན་ཡ་ལ་ལག་རྩལ་ཞེ་པོ་དགོས་ཀྱི་ཡོད་རེད་བ། ཨ་ནི་བཏོན་ཐུབ་པའི་དབང་དུ་བཏང་བ་ཡིན་ན་ཡང་ཁོ་ཆུང་ཆུང་ཞེ་པོ་ཡིན་ཚར་དུས་མི་གཅིག་གི་མི་ཚེ་ཁོ་རང་ལ་བཏོན་པ་ཡིན་ན་ཡང་། ཉི་མ་གཅིག་ལ་ཐ་ལི་ཡམ་ཁྲི་མང་པོ་ཚུར་བཏོན་པ་ཡིན་ན་ཡང་། ཨ་ནི་ཁྱོད་རང་གི་མི་གི་མིག་གིས་མཐོང་ཐུབ་ཡག་གི་སྲས་ཅིག་ཆགས་ཐུབ་ཡོད་མ་རེད། ཁོ་ཆུང་ཆུང་ཞེ་པོ་རེད་བ། ཨེ་ཊམ་ཟེར་ཡ་དེ། དེ་ཡིན་དུས་འཛམ་བུ་གླིང་གི་མི་ཡོངས་སུ་རྫོགས་པ་གིས་ད་ཐ་ལི་ཡམ་ཟེར་ཡ་གི་རྡུལ་ཕྲན་དེ་གི་ནང་ལོགས་ནས་ཉི་མ་རེ་རེ་ཕོ་རྡོར་ནས། ག་ཟེར། ལྟེ་རྡོར་ནས་ཕོ་རྡོར་གཉིས་རེ་ཚུར་བཏོན་ནས་79ཡོད་པ་བཟོས་ནས་སྲས་བཟོས་བསྡད་པ་ཡིན་ན་ཡང་། ཨ་ནི་སྲས་ཁོ་ཚོ་ཚ་གི་བཟོ་ཡ་ལ་ལོ་མང་པོ་འགོར་འགྲོ་གི་ཡོད་རེད་བ། བྱས་ཙང་དེ་འགྲོ་སོང་དང་དེ་ཡོང་སྒོ་གཉིས་དེ་གླགས་འཁེལ་གི་ཡོད་མ་རེད། མི་དེ་ག་ཚ་གི་ལས་ཀ་སྤྲད་ཡ་ལ་དེ་གླ་ཆ་སྤྲད། ཁ་ལག་སྤྲད། ལྟོ་སྤྲད་དགོས་བ། དེ་རེད་མ་གཏོགས་ཀྱི་ཁོ་བཟོ་ཐུབ་འགྲོ་གི་ཡོད་རེད། ད་ད་ལྟ་ང་ཚོ་རང་བྱུང་གི་སྲས་ཡོད་བསྡད་པ་དེ་ཚོ་ག་རེ་ཟེར་ཡོང་དུས་བིག་བེང་འགོ་བཙུགས་ཡོང་དུས་ནི་སྲས་རྡོག་རྡོག་དེ་འདྲ་ཡོད་ས་མ་རེད་བ། ཁོ་ཡོད་མ་རེད་བ། སྲས་ཀྱི་ཨེ་ཊམ་ཁོ་རང་ཡོད་མ་རེད་བ། ད་ལོ་ཐེར་འབུམ་མང་པོའི་ནང་ལོགས་ལ་དེ་ནས་ཨེ་ཊམ་དང་པོ་ནུས་ལེབ་ནས་ད་ཕར་རྡུལ་ཕྲན་ཆུང་ཆུང་ལྐོག་ད་དེ་ཚོ་གི་ཆ་ཤས་དེ་ཚོ་ནས་ཡར་ཡར་གྲུབ། ཨེ་ཊམ་གྲུབ་ཡོང་དུས་ནི་རང་བཞིན་གྱི་ཕར་འདྲེས་ཚུར་འདྲེས། ཁོ་ཚོ་ལ་འཐེན་ཤུགས་དང་གློག་འཁོར་དང་དེ་འདྲ་ཡོད་རེད་བ། དེ་འདྲའི་གི་ནང་ལོགས་ནས་ད་ཁོ་རང་ཚོ་རང་བཞིན་གྱི་ཚུར་གྲུབ་སོང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། གསེར་ཡིན་ན་རེད། དངུལ་ཡིན་ན། ད་ག་རེ་ཡིན་ན་འཛམ་བུ་གླིང་ཡོད་བསྡད་པའི་ཚང་མ་དེ། ད་དེ་བཤད་དུས་དེ་སྣོད་ཀྱི་འཇིག་རྟེན་འདྲ་བ་ཅིག་ཆགས་འདུག་དེ་གང་ལྟར་བཅུད་ཀྱི་སེམས་ཅན་གྲུབ་སྟངས་དེ་ཡང་ད་དེ་འདྲའི་བྱས་ནས་ཚུར་གྲུབ་དགོས་ཀྱི་ཡོད་རེད་བ། གསེར་དེ་ཚོ་དེ། བྱས་ཙང་དེ་ནང་བཞིན་ད་དངོས་པོ་ག་འདྲ་ཅིག་གྲུབ་མ་གྲུབ་དེ་ཨེ་ཊམ་གྱི་མི་ནི་གྲུབ་ཆ་དེ་ལ་རག་ལས་ཀྱི་ཡོད་རེད་བ། བྱས་ཙང་དང་པོ་བིག་བེང་འགོ་བཙུགས་ཡོང་དུས་དེ་འདྲ་གི་ཨེ་ཊམ་ཡོད་པའི་སྐད་ཆ་གང་བཤད་ཀྱི་མི་འདུག་ད་ག་ལེ་ལོ་མང་པོའི་རྗེས་ལ་ཨེ་ཊམ་དེ་ཚོ་འདྲ་མི་འདྲ་གྲུབ། ཨ་ནི་ཕོ་རྡོར་གཅིག་ཡོད་པ། གཉིས་ཡོད་པ། གསུམ་ཡོད་པ། བཞི་ཡོད་པ། འདྲ་མི་འདྲ་གྲུབ་ནས་ད་དེ་འདྲ་དེ་འདྲ་བྱས་ནས་ཡ། སྐྱེ་དངོས་གྲུབ་ཡག་གི་འགོ་བཙུགས་ཡོང་གི་ཡོད་རེད་བ། ད་ལྟ་ང་ཚོ་ཕྲ་མོ་དང་གསེར་ཟེར་དེ་ཚོ་ཡང་མཐར་གཏུགས་ན་ཕར་ཨེ་ཊམ་ལ་གཏུག་དགོས་ཀྱི་ཡོད་རེད་བ། ད་གང་ལྟར་རྒྱ་མཚོ་གི་ནང་ལོགས་ལ་དེ་འདྲའི་གི་རྡུལ་དེ་ཚོ་འགྱུར་བ་མང་པོ་ཅིག་ཕྱིན་ནས་ཨེ་ཊམ་དེ་ཚོ་ཕར་ཚུར་ཕོ་རྡུལ་དེ་ཚོ་སྒྲིག་སྟངས་འདྲ་མི་འདྲ་མང་པོ་གིས་ད་མིང་འདྲ་མི་འདྲ་ཅིག་གིས་གང་ལྟར་རིགས་འདྲ་མི་འདྲ་མང་པོ་ཅིག་གྲུབ་ནས་མཐའ་མ་ཕྲ་ཕུང་ཟེར་ཡ་དེ་གྲུབ་ཡག་གི་རྒྱུ་གི་ཨེ་ཊམ་འདྲ་བོ་དེ་ཡང་ཁོ་ད་ག་ལེ་ག་ལེ་ཚུར་འགྱུར་བ་མང་པོ་ཅིག་ཐེབས་པའི་བརྒྱུད་རིམ་གྱི་ནང་ལོགས་ནས་བྱུང་བ་རེད་ཟེར། ད་དེ་འདྲའི་ངོས་འཛིན་བྱེད་མཁན་ཅིག་ཡོང་གི་ཡོད་ས་རེད། དེ་ནས་ཁ་ཤས་ཀྱིས་ད་ལྟ་འཛམ་བུ་གླིང་གི་ང་ཚོ་སྲོག་ཆགས་དང་རྩི་ཤིང་གི་འབྱུང་ཁུངས་ཀྱི་ད་ཕྲ་ཕུང་ཅིག་ཡོད་རེད་བ། གསེར་ཟེར་ཡ་དེ་ང་ཚོ་འཛམ་བུ་གླིང་འདིའི་ཁ་ནས་དེ་འདྲའི་ཅིག་ཚུར་གྲུབ་བསྡད་པ་འདྲ་བོ་མ་ཡིན་པ་ཅིག་གླིང་གཞན་པ་ཅིག་ནས་ཚུར་ཟག་ཡོང་བ་འདྲ་བོ་ཅིག་དེ་འདྲའི་གི་ ཅིག་འགྲེལ་བཤད་ཅིག་རྒྱབ་གི་འདུག་བ། ཚོད་དཔག་འདྲ་བོ་ཅིག་བྱས་ནས། ཡིན་ན་དེ་ཁྱད་པར་གང་ཡང་ཡོད་མ་རེད། གླིང་གཞན་པ་གཅིག་ནས་ཡོང་གི་ཡོད་པ་ཡིན་ན་ཡང་གླིང་གཞན་པ་དེ་ལ་ཐོག་མར་ག་འདྲས་སེ་བྱུང་བ་རེད་ཟེར་སྐད་ཆ་དེ་དྲིས་ཡོང་དུས། ད་ཚན་རིག་པ་ཅིག་ཡིན་པ་ཡིན་ན། ད་ལྟ་དེ་ནང་གི་འགྲེལ་བཤད་ཅིག་མ་བརྒྱབ་རང་བརྒྱབ་རེད། བིག་བང་ནས་ཚུར་འགོ་བཙུགས་དུས། དང་པོ་མེད་པ་ཅིག་ལ་དེ་ཡོང་བའི་གི་བརྒྱུད་རིམ་དེ་ཡ་ག་འདྲས་བྱས་ནས་ཡོང་བ་རེད་ཟེར་ཡ་དེ། དེ་འགྲེལ་བཤད་དེ་རྒྱབ་དགོས་པ་རེད་བ། དེ་ཡིན་དུས་ཁོ་གང་ནས་བྱུང་བའི་ཡུལ་དེ་ས་ཆ་དེ་བལྟས་ཚེ་གནས་སྤོས་པ་ཙམ་རེད་མ་གཏོགས་འགྲེལ་བཤད་དེ་གཅིག་པ་དགོས་ཀྱི་ཡོད་རྒྱུ་རེད་བསམ་གི་འདུག་དེ་ལྟར་ཐོག་མའི་རྒྱ་མཚོ་ནང་ལ་ག་འདྲས་སེ་གྲུབ་པ་རེད་ཟེར་ཡ་དེ་དྲི་བ་ཆེ་ཤོས་ཅིག་ཡིན་རྒྱུ་རེད་ཟེར། དེ་ཡིན་དུས་ཁོ་གྲུབ་སྟངས་དེ་ཕར་འགྲོ་དུས་ཡང་རྡུལ་ཕྲན་ནས་ངས་ཁ་སང་ཞུས་ཡིན་པ། ང་ཚོ་སྐྱེ་དངོས་རིག་པ་དེ་བཤད་ཡོང་དུས་མཐའ་གཏུགས་འགྲོ་དུས་ནི་དངོས་ཁམས་རིག་པ་ནས་ཚད་རྡུལ་རིག་པ་ནས་ཕར་འཛུལ་འགྲོ་གི་རེད་ཟེར། ཕར་ཕར་ཐུག་འགྲོ་གི་རེད་ཟེར་དེ་རེད། ནང་པ་ཡིན་ན་བཅུད་ཀྱི་སེམས་ཅན་འབྱུང་སྟངས་དེ་བཤད་ཡོང་དུས་ཨ་ནི་ཁོ་སྣོད་ལ་ཡར་ཐུག་འགྲོ་གི་འདུག་སྣོད་ཀྱི་འཇིག་རྟེན་ལ། འོ་དེ་འདྲ་བོ་ཅིག་ཐུག་འགྲོ་གི་ཡོད་རེད་བ། དེ་ཡིན་དུས་ད་ཐོག་མར་གྱི་རྒྱ་མཚོ་ནང་ལོགས་ལ་དེ་འདྲས་བྱས་ནས་ཁོ་ས་བོན་འདྲ་དེ་དེ་འདྲས་སེ་བྱུང་བ་རེད། ད་དེ་ནས་ཕྲ་ཕུང་གཅིག་ཡོད་པའི་སྲོག་ཆགས་བྱུང་། དེ་ནས་ཕྲ་ཕུང་གཉིས་ལྡན་གྱི་སྲོག་ཆགས། མང་ལྡན་གྱི་སྲོག་ཆགས། ད་ཐོག་མར་རྒྱ་མཚོ་ནང་གི་འབའ་འབུ་ཟ་སའི་ཉ་ལ་སོགས་པ་ཉ་ཏིག་སི་ཏིག་བྱུང་ཡོད་རྒྱུ་རེད་བ། དེ་ཚོ་ཡང་ད་ལྟ་གི་ཉ་དང་ཏིག་སི་ནང་བཞིན་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། དེ་ནས་ཤི་ནས་ཡར་སྐམ་ལ་གནས་པའི་སྲོག་ཆགས་བྱུང་བ་རེད། ཆུ་ནང་གནས་མཁན་དེ་གས་ཏོག་ཙམ་སྐམ་ས་ལ་ཡར་ཡོང་ཚར་མར་འཛུལ་ཚར་གྱི་དེ་འདྲའི་ལོ་ས་ཡ་མང་པོ་བྱས་པ་ཡིན་ཙང་ནི་ཁོ་རང་ཚོ་གི་གཟུགས་པོ་ལ་འགྱུར་བ་ཐེབས་ནས་སྐམ་ས་ལ་འགྲོ་ཐུབ་པ་ཆགས་པ། སྐམ་ས་ལ་ཡོད་པ་ནས་ད་ཤིང་ལ་འཛེག་ཐུབ་པ། གནམ་ལ་འཕུར་ཐུབ་ཡ་དེ་གས་ད་རིམ་པ་བཞིན་དུ་ཡར་འགྱུར་བ་འགྲོ་གི་ཡོད་པ་དེ། ཚན་རིག་པས་བཤད་པ་དེ། ང་ཚོ་ནང་ཆོས་ནས་ཁ་ལག་ཟས་ནས་མི་གི་གཟུགས་པོ་ལ་འགྱུར་བ་སོང་སྟེ་བའི་སྐོར་གྱི་ད་དུང་བཤད་གི་ཡོད་རེད་ཟེར་ཡ་དེ་དང་ཧ་ཅང་གི་འདྲ་བོ་འདྲ་བོ་ཅིག་ང་ཚོ་ནང་པ་ནས་བཤད་སྟངས་ཡིན་ན་འགྲོ་བ་རིགས་དྲུག་ལ་སོགས་པ་དེ་འདྲའི་དབྱེ་བ་ཕྱེ་གི་ཡོད་རེད་བ། ཚན་རིག་པ་དེ་ཚོ་བཤད་སྟངས་ལ་མཐོ་རིམ་དང་སྲོག་ཆགས་དང་དམའ་རིམ་གྱི་སྲོག་ཆགས་ཟེར་བའི་བཟོ་འདྲ་བོ་དང་འོ་འཐུང་དང་རྩྭ་ཟན་དང་ཟེར་ཁ་ལག་དང་འཚོ་ཐབས་ཀྱི་ཆ་ནས་བཤད་བསྡད་ཡ། མཐོ་རིམ་དང་དམའ་རིམ་ཟེར་ནས་བསམ་བློ་དང་རྣམ་དཔྱོད་སྨིན་མ་སྨིན་ཆེ་ཆུང་གི་ཐོག་ནས། ད་དེ་འདྲའི་གི་ཁོ་ཚོ་གི་རིམ་པ་འདྲ་བོ་དེ་བཤད་སྟངས་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་བ། གང་འཚམ་ནས་ཤིང་ནགས་ནང་ལོགས་ལ་བསྡད་མཁན་གྱི་སྤྲ་དང་སྤྲེའུ་འདྲ་བོ་འདྲ་བོ་གི་ད་སྲོག་ཆགས་མང་པོ་བྱུང་བ། དེ་ཚོ་ལ་དབྱིན་ཇི་གི་ཁོ་རང་ཚོ་གི་མིང་གི་ཡོད། ད་ང་ཚོ་སྤྲ་དང་སྤྲེའུ་འདྲ་ལབ་དེར་མ་གཏོགས་དམིགས་བསལ་གྱི་མིང་ཟེར་གྱི་མི་འདུག་སྐབས་དེ་དུས་ལོ་ས་ཡ་མང་པོའི་སྔོན་ལ་ད་ལྟ་གི་སྤྲ་དང་སྤྲེའུ་འདི་ཚོ་ད་ཡོད་མ་རེད་བ། ད་འདི་ཚོའི་མེས་པོ་དེ་ཡོད་རེད། ང་རང་ཚོ་གི་མེས་པོ་ཡང་ཡོད་རེད་བ། ཁོ་ནི་མར་བརྒྱུད་ཡོང་ཡིན་ཙང་། ཁོ་རང་ཚོ་གི་མེས་པོ་དེ་ཡོད་བསྡད་པ་རེད་མ་གཏོགས། སྐབས་དེ་དུས་ད་ལྟ་གི་སྤྲ་དང་སྤྲེའུ་ནང་བཞིན་ཅིག་ཡོད་རེད་ད་ཟེར་གི་ཡོད་ས་མ་རེད། ད་དེ་ནས་ཡར་ཡར་ཡར་ཡོང་དུས་དེ་ནས་ཧོ་མོ་ཟེར་དེ་ག་སླེབས་ཡོད་རེད། ལོ་ས་ཡ་གསུམ་བཞི་གི་གོང་ལ་ད་སྤྲེའུ་གི་བཟོ་འདྲ་མི་རྒོད་གི་བཟོ་འདྲ་བ་རེད་ཤག་དེང་སང་བྱས་ན་མི་རྒོད་དང་འདྲ་ཆེ་ཡོད་ལེ་རེད་འདུག་ང་ཚོ་ད་སྤྲེའུ་དང་སྤྲ་དང་སྤྲེའུ་དེ་ཅིག་ལབ་དེ་མ་གཏོགས་གི། ཁོ་ཚོ་གི་དེང་སང་བཟོ་ནས་དེ་བཟོ་ལྟ་འདྲ་བོ་ཀམ་པུ་ཊར་ནས་བཟོ་ནས་བསྟན་བསྡད་ཀྱི་ཡོད་རེད་བ། དེ་ཚོ་ལྟ་ཡོང་དུས་དེང་སང་གི་མི་རྒོད་ཅམ་པན་སི་ཟེར་གྱི་ཡོད་རེད་བ། དེ་འདྲ་བོ་འདྲ་བོ་ཅིག་ད་དེ་ནས་ཧོ་མོ་ཟེར་དེ་ནས་ནི་ད་ལོ་ས་ཡ་མང་པོ་ནས་ཚུར་རིམ་པས་འགྱུར་ནས་ད་འདི་གི་མི་གི་བཟོ་ལྟ་དེ་དོད་པ་རེད་ཟེར་ནས། འགྲེལ་བཤད་དེ་རེད། ད་བསྡུས་བསྡུས་དེ་ཡིན་ཏེ། རྩ་བའི་དེ་ལ་ཏོག་ཙམ་རྒྱས་ཙམ་ཁ་སང་ངས་བཤད་ཀྱི་འདུག་དེ་ནས་ཡོད་རེད། དེ་ཡིན་དུས་ད་ཡང་བསྐྱར་ཤོད་མི་དགོས་པ་ཅིག་ཡིན། ད་ནང་ཆོས་དང་ཚན་རིག་གཉིས་ཀྱི་མ་འདྲ་བའི་ཁྱད་པར་གཅིག་དེ་ག་རེད་ཟེར་ན། ནང་པ་ནས་འགྲོ་བ་མི་དེ་ཚོ་ཡིན་ན་སྟེང་ལྷ་ཡུལ་ནས་མར་ཆད་ཡོང་བ་དང་། ཚན་རིག་པ་ཡིན་ན་འོག་ཀླུ་ཡུལ་ནས། ད་འོག་ཀླུ་ཡུལ་ཟེར་ན་ལབ་གི་མ་རེད། ད་གང་ལྟར་རྒྱ་མཚོ་ནས་དུད་འགྲོ་ནས་ཡར་བྱུང་བ། དེ་གཉིས་ཁྱད་པར་ཆེ་བ་གཅིག་རེད་བ། གཅིག་ལྷ་ནས་མར་བྱུང་བ། གཅིག་དུད་འགྲོ་ནས་ཡར་བྱུང་བ། དེ་གཉིས་ཀྱི་ཁྱད་པར་གཅིག་བྱས། གཅིག་གི་ལྷ་ནས་བྱུང་བ་ནང་བཞིན་དང་པོ་རྣམ་དཔྱོད་དང་རྫུ་འཕྲུལ་ཕུན་སུམ་ཚོགས་པ་ཡོད་པ་ནས་ད་མར་ཇེ་སྡུག་ཇེ་ངན་ལ་མར་འགྲོ་གི་ཡོད་པ། ཚན་རིག་པས་དང་པོ་ཅི་གང་མི་ཤེས་པའི་ལྐུགས་པ་དུད་འགྲོ་ལའུ་རྒྱན་པ་ཟ་མཁན་གཅིག་ནས་ད་ད་ལྟའི་གི་འགྲོ་བ་མི་གི་རྣམ་དཔྱོད་དང་ཚན་རིག་འདི་བར་དུ་རྣམ་དཔྱོད་དང་ཤེས་ཡོན་གྱི་རིགས་འདི་ཡར་རྒྱས་འགྲོ་གི་ཡོད་པ། དེ་གཉིས་དེ་ཡང་མ་འདྲ་བ་ཆེ་འདྲ་བ་གཅིག་རེད་བ། དེ་ནས་ཚན་རིག་པས་མི་གི་རིགས་དེ་དུད་འགྲོ་ལས་ཡར་བྱུང་གི་ཡོད་པ། ནང་པ་གི་འཛམ་བུ་གླིང་གི་དུད་འགྲོ་དེ་མི་གི་ཁྲག་ལས་མར་བྱུང་གི་ཡོད་པ། དེ་ཡང་ཁྱད་པར་གཅིག་རེད་བ། དེ་ནས་ནང་པ་གི་ཚེ་ལོ་དཔག་མེད་ནས་ད་མར་ལོ་ཆུང་རུ་ཐུང་རུ་ཐུང་རུ་ཐུང་རུ་ཚེ་ཐུང་རུ་ཐུང་རུ་ཐུང་རུ་འགྲོ་དགོས་རེད་ཟེར་གི་ཡོད་རེད་བ། ཐུང་རུ་ཐུང་རུ་འགྲོ་ནས་རྦད་དེ་མེད་པ་ཆགས་འགྲོ་རེད་ད་ཟེར་གི་ཡོད་མ་རེད། ད་ལོ་10་ཙམ་བར་ལ་མར་ཐུང་རུ་འགྲོ་ཡང་ཡར་འཕེལ་རེད་ཟེར་གྱི་བཤད་གི་ཡོད་རེད། ཚན་རིག་པས་ད་མི་གི་ཚེ་ཚད་དེ་རིང་རུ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 ་འགྲོ་གི་ཡོད་ཟེར་གི་ཡོད་རེད་བ། མ་འོངས་པ་ཚན་རིག་ལག་རྩལ་དེ་ཡར་རྒྱས་ཕྱིན་པ་ཡིན་ན་མི་གི་ཚེ་དེ་ད་རུང་ཞེ་དྲག་རིང་རུ་བཏང་ཡ། རིགས་རྫས་དེ་དེ་ཚོ་བཟོ་བཅོས་བརྒྱབ་ནས་འགྱུར་བ་བཏང་ནས་ཚེ་རིང་པོ་བསྡད་ཡ། དཔེར་ན་ད་ལྟ་གླང་ཆེན་དང་བྱ་གི་རིགས། བྱ་གོ་བོ་འདི་ཚོ་ཡིན་ན་ད་ལོ་སྟོང་ཕྲག་མང་པོ་བསྡད་གི་ཡོད་ས་རེད། ཉ་ཆེན་འོད་དེ་ཚོ་ཡིན་ན་ལོ་སྟོང་ཕྲག་ཙམ་བསྡད་གི་རེད་འདི་ཅི་ཟེར་གི་འདུག་བ། དེ་ཚོ་གི་ཁོ་རང་གི་རིགས་རྫས་དེ་ཚོ་སྒྲིག་སྟངས་ག་འདྲ་ཡོད་མེད་ལ་སོགས་པ་ད་ལྟ་གང་ལྟར་ཡང་ཚན་རིག་གི་ཐོག་ནས་དང་པོ་ཁོ་རང་ལྷན་སྐྱེས་ལ་མེད་པ་ཡིན་ན་ཡང་དེ་འདྲའི་གི་ཐོག་ནས་ཀྱང་ད་གང་ལྟར་ཚེ་གི་ཚད་དེ་ཡར་འཕེན་ནས་ཤོག་ཟེར་གི་ཡོད་རེད་བ། དེ་མ་འདྲ་བ་འདྲ་གཅིག་ཆགས་ཀྱི་ཡོད་རེད་བ། དེ་ནས་ཚན་རིག་པས་འགྲོ་བ་མི་གི་རིགས་དེ་སྔར་དུད་འགྲོ་ནས་བྱས་ནས་ད་དང་པོ་གསེབ་ཆུང་ཆུང་ཅིག་ཁ་མིག་སྣ་སོགས་གང་ཡང་མེད་པ་བྱས་ནས་གོས་ནུས་ཏེ་འགྲོ་བ་གོག་སྟེ་འགྲོ་བ་ནས་ད་ལྟ་གི་མི་གི་བཟོ་ལྟ་དེ་བྱུང་བ་དང་། མ་འོངས་པ་ཡང་ང་ཚོ་མི་གི་བཟོ་ལྟ་འདྲ་བོ་དེ་གཟུགས་དབྱིབས་འདྲ་བོ་དེ་འགྱུར་ནས་ད་ལྟ་འདི་ནང་བཞིན་བསྡད་གི་མ་རེད་ཟེར། ལོ་སྟོང་ཕྲག་དང་ཁྲི་དང་ས་ཡ་གི་རྗེས་སུ་ཡང་བཟོ་ལྟ་ཁྱད་མཚར་དེ་འདྲ་ཆགས་འགྲོ་ཡག་གི་ཚོད་དཔག་མང་པོ་ཞེ་དྲག་ཡོད། ད་དེ་ཚོ་བཤད་མི་དགོས་བྱས། ནང་པ་གི་ད་མི་ཟེར་དེ་གི་བཟོ་ལྟ་དེ་འགྱུར་འགྲོ་གི་ཡོད་པའི་སྐད་ཆ་ཟིག་སྐད་བཤད་གི་མི་འདུག་ཨ། ངས་དེ་འདྲ་སྐད་མཐོང་མ་མྱོང་། གཟུགས་པོ་དེ་འགྱུར་བ་ཅིག་ཐེབས་དགོས་ཡོད་ན་ཤི་ནས་སྐྱེ་བ་གཞན་དག་ཅིག་ལེན་ཡ་རེད་མ་གཏོགས་གི་ཁོ་རང་གི་བུ་རྒྱུད་ཀྱི་རྒྱུད་པ་དེ་རྦད་དེ་གཟུགས་དབྱིབས་འགྱུར་འགྲོ་བ་དེ་འདྲའི་ནང་པ་གི་ཕལ་ཆེར་གི་བཤད་གི་ཡོད་མ་རེད་བསམ། འོ་དེ་ཡིན་དུས་དེ་ཡང་ཁྱད་པར་འདྲ་བོ་ཅིག་ཏོག་ཙམ་ཡོད་པའི་བཟོ་འདྲ་བོ་འདུག་དེ་ནས་སྲེག་ཤ་དང་ཞེ་དྲག་གི་ཡོད་མ་རེད་དེ། ད་དེང་སང་ཚན་རིག་པའི་བཤད་སྟངས་བྱས་པ་ཡིན་ན་མི་གི་རིགས་དེ་ཐོག་མའི་ཆ་ལ་ཧ་ཅང་གི་ཉུང་ཉུང་ཡིན་པ། ད་དེ་ནས་ལོ་རེ་ནས་ལོ་རེ་མང་རུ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 ་འགྲོ་གི་ཡོད་པའི་སྐད་ཆ་དེ་བཤད་ཡོང་གི་འདུག་དཔེར་ན་ལོ་ཁྲི་ཁ་ཤས་སྔོན་ལ་ཡིན་ན་འཛམ་བུ་གླིང་ལ་ཁོ་རང་མི་ས་ཡ་དང་ཁྲི་དེ་ཚོ་མ་གཏོགས་ཡོད་མ་རེད། ད་དེ་ནས་ཡར་མང་རུ་འགྲོ་བའི་སྐད་ཆ་བཤད་གི། ད་ནང་པ་གི་ཅིག་བཤད་པ་ཡིན་ན་ནི། ལྷག་པར་དུ་སངས་རྒྱས་ཁོ་རང་གི་སྐྱེ་བ་སྔ་མ་སྐྱེས་རབས་དེ་ཚོ་བཤད་ཡོང་དུས་ཝཱ་ར་ཎ་སི་སྐྱ་པོ་ཆེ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 ་ལ་དེ་ནས་དམག་དང་གྲོང་ཁྱེར་དང་ཁང་པ་དང་བུ་དང་བུ་མོ་དང་གཅིག་བཤད་ཡོང་དུས་རྒྱལ་པོ་རེ་རེ་གི་བཙུན་མོ་ཁོ་རང་པ་ས་ཡ་ཡོད་ས་རེད་བསམ་བསམ་དེ་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་ཡང་ལོ་ད་ཁྲི་དང་འབུམ་གི་སྔོན་ལ་ཡིན་ན་འཛམ་བུ་གླིང་དུ་མི་ཞེ་པོ་ཅིག་ཡོད་ས་རེད་བསམ་ཡ། སྐབས་དེ་དུས་ད་འཛམ་བུ་གླིང་ཆེན་པོ་ཞེ་པོ་ཅིག་མེད་ནས་ཤོང་ཚད་རེད་བ་བསམ་ཡ་དེ་འདྲ་གི་ཞེ་པོ་བཤད་བསྡད་ཀྱི་ཡོད་རེད། ཚན་རིག་པས་ད་ཉུང་ཉུང་ཞེ་པོ་བྱས་ནས་ཡར་རིམ་བཞིན་རིམ་བཞིན་ཐོག་མར་མི་གི་རིགས་ཧོ་མོན་དེ་ཚོ་ཚུར་མི་ལ་ཆགས་མ་ཆགས་མིར་ཟེར་ཤོང་ན་མེད་ན་ད་ང་ཚོ་གསལ་པོ་ཡོད་མ། ང་ཚོ་བོད་ཐ་སྙད་ནང་ལོགས་ལ་གང་ལྟར་མི་རྙེད་མ་རྙེད་ད་དུག་ལོག་གོན་ཤེས་མ་ཤེས་ཀྱི་དེ་འདྲའི་གི་གནས་སྐབས་སུ་ཡིན་ན་ཕལ་ཆེར་100་200་འདྲ་བོ་གི་ཚོ་བ་འདྲ་བོ་དེ་འདྲ་སྡེ་ཚན་འདྲ་བོ་ཁ་ཤས་ཀྱི་མ་གཏོགས་མེད་པའི་བཟོ་འདྲ་བོ་བཤད་གི་འདུག་བ། དེ་མང་རུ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 ་སོང་བ་རེད་ཟེར། ད་ད་ལྟའི་ཆ་ལ་ཡིན་ན་འཛམ་བུ་གླིང་གི་མི་འབོར་མང་རུ་འགྲོ་གི་ཡོད་པ་དེ་ཚང་མས་ཧ་གོ་གི་ཡོད་རེད་བ། ཡིན་ན་ཡང་ད་ལོ་ཁྲི་ཁ་ཤས་ཡར་སོང་བ་ཡིན་ན་སྐབས་དེ་དུས་ཀྱི་མི་འབོར་བཤད་ཡོང་དུས་ནང་པའི་བཤད་པ་དང་ཚན་རིག་པའི་བཤད་པ་གཉིས་དེ་གནམ་དང་ས་གི་ཁྱད་པར་ཤོར་འགྲོ་གི་ཡོད་རེད། འོ་དེ་ཡང་མི་འདྲ་བ་འདྲ་བོ་གཅིག་རེད་བསམ། དེ་ནས་ད་བྱེ་བྲག་ཁ་ཤས་འདྲ་བོ་ཆ་མཚོན་པ་ཡིན་ན། ང་ཚོ་ནང་པ་ཡིན་ན་རེད། ད་བོད་པའི་སྤྱི་ཚོགས་རྒྱ་གར་གྱི་སྤྱི་ཚོགས་སུ་ཡིན་ན་སྤྱིར་བཏང་གི་མི་ཟེར་དེ་ལྷ་ནས་མར་ཆད་པ་ཅིག་ཁས་ལེན་པ་གང་ཤེས་ལས་ཡང་མི་བྱེ་བྲག་པ་ཁ་ཤས་གཞི་བདག་གི་སྤུ་གུ་རེད་ཟེར་བའི་བཟོ་འདྲ་བོ། བཙན་གྱི་སྤུ་གུ་རེད་ཟེར་བའི་བཟོ་འདྲ་བོ་དང་། ཀླུ་གི་བུ་མོ་རེད་ཟེར་བའི་བཟོ་འདྲ་བོ། དེ་འདྲ་ལྷ་གི་བུ་མོ་རེད་ཟེར་བའི་བཟོ་འདྲ་བོ་དེ་འདྲ་བཤད་ཡ་ཡོད་རེད་བ། ཚན་རིག་པ་ལ་ཡང་དེ་འདྲའི་མེད་ཡིན་རྒྱུ་རེད་བསམ་གི་འདུག་ཁོ་རང་པ་དང་པི་བི་ནས་ཆད་ཟེར་གི་འདི་འདྲ། ད་དེ་ནས་ནི་ཚུར་བྱུང་བའི་བརྒྱུད་རིམ་གྱི་དེ་ནས་མར་གཅིག་ནས་གཉིས་ཆད་བསྡད་པ་ཅིག་མ་གཏོགས་ཀྱི་ཡང་ཟོལ་ཕོ་བ་བྱས་ནས་གཞི་བདག་གི་སྤུ་གུ་རེད་ཟེར་བ་འདྲ་བོ་དང་། ཀླུ་གི་བུ་མོ་རེད་ཟེར་བའི་བཟོ་འདྲ་བོ་དེ་འདྲའི་སྤང་གི་ནས་ཤ་མོ་སྐྱེ་བ་ནང་བཞིན་དེ་འདྲའི་ཕལ་ཆེར་ཁོ་ཚོ་ཁས་ལེན་དགོས་རྒྱུ་མ་རེད་བསམ་གི་འདུག་ད་དེ་ནས་མི་འདྲ་བའི་ཁྱད་པར་ཆེ་ཡ་འདྲ་བོ་གཅིག་དེ་ནི་མི་བྱེ་བྲག་པ་ཟེར་ན་རེད། རེ་རེ་གི་རྩ་བའི་ཆ་ནས་དབང་པོ་རྣོ་རྟུལ་ཡིན་ན་རེད། རྒྱུ་དཔལ་འབྱོར་ཡིན་ན་རེད། སྐྱིད་སྡུག་སྣ་ཚོགས་ཅིག་ཡོང་བསྡད་པ་དེ་ནང་པའི་སྐྱེ་བ་སྔ་མ་གི་ལས་འདྲ་བོ་ཅིག་ལ་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་ཚན་རིག་པས་དེ་འགྲེལ་བཤད་རྒྱག་གི་མ་རེད་བ། ད་ག་རེ་ཟེར་དགོས་རེད། མི་ཚེ་ཁོ་རང་ལ་གཅོང་ནད་ཀྱིས་ཟིན་བསྡད་པ་འདྲ་བོ་དང་དབང་པོ་ཡན་ལག་མ་ཚང་བ་འདྲ་བོ་ཅིག་ཡོང་བ་ཡིན་ན་ནང་པ་གིས་ད་མང་ཆེ་བ་ཅིག་ལས་ངན་པ་བསགས་པའི་འབྲས་བུ་འདྲ་བོ་ཅིག་དེ་འདྲའི་ཅིག་ངོས་འཛིན་བཟོ་ནས་དེ་གི་ཐོག་ནས་སྐད་ཆ་བཤད། དེ་གི་ཐོག་བསམ་བློ་བཏང་བསྡད་ཀྱི་ཡོད་རེད་བ། ཚན་རིག་པ་ད་དེ་དང་ཁྱོན་ནས་འབྲེལ་བ་མེད་པ་ཅིག་རིགས་རྫས་ཁོ་རང་གི་ཐོག་ནས་རྫས་ཁོ་རང་གི་ཐོག་ནས་ འགྲེལ་བཤད་ཅིག་བརྒྱབ་བསྡད་ཀྱི་ཡོད་རེད་བ། དེ་ཡང་མི་འདྲ་བ་འདྲ་བ་གཅིག་རེད། ད་ནང་པ་ཡིན་ན་ཡང་རྩ་བའི་རྫས་ཀྱི་འབྲེལ་བ་ཡོད་མ་རེད་ད་ཟེར་གྱི་ཡོད་མ་རེད། ཁོ་དབང་པོ་རྣོ་རྟུལ་ཡིན་ན་མགོ་ལ་ལྟོ་གཞུས་བཞག་པ་ཡིན་ན་ཁོ་ལྐུགས་པ་འདྲ་བོ་ཆགས་འགྲོ་གི་རེད་བ། ཀླད་པ་དཀྲུགས་ནས། དེ་ཀླད་པ་ལ་སྐྱོན་ཕོག་པ་ཡིན་ཙང་རེད་ད་ཟེར་གྱི་རེད་དེ། རྩ་བའི་མི་ཁོ་རང་གི་དབང་པོ་རྣོ་རྟུལ་དང་བསོད་ནམས་ཆེ་ཆུང་དབང་ཐང་ཆེ་ཆུང་ཟེར་དེ་ཚོ་དེ་སྐྱེ་བ་སྔ་མ་ནས་འཕྲལ་གྱི་རྐྱེན་ཡོད་དེ་ཡོད་རེད་དེ། རྩ་བའི་གི་ཕུགས་ཀྱི་རྒྱུ་འདྲ་དེ་སྐྱེ་བ་སྔ་མ་ནས་མར་ཅིག་འགྲེལ་བཤད་རྒྱག་བསྡད་པ་དེ་ད་ཚན་རིག་པས་དེ་རྒྱག་གི་མ་རེད་བ། དབང་པོ་རྣོ་རྟུལ་འདྲ་བོ་ཅིག་ཡིན་ན་ཡང་ཁོ་རང་གི་རིགས་རྫས་དང་དབང་རྩ་གི་ཐོག་ནས་འགྲེལ་བཤད་རྒྱབ་བསྡད་ཡ་གཅིག་བྱས། དབང་པོ་ཡན་ལག་མ་ཚང་བ་ཡིན་ན་ཡང་སྔར་ཆགས་པའི་ཚུན་ཆད་རང་ལ་འགྲེལ་བཤད་རྒྱབ་བསྡད་ཡ་གཅིག་དེ་ག་རང་གི་ཁོ་ཚོ་ལ་འགྲིག་བསྡད་ཡ་གཅིག་དེ་ཡིད་ཚིམ་བསྡད་ཡ་གཅིག་དེ་ཕན་ཆད་ལ་ག་ཅིག་ནས་ཁོ་དབང་པོ་སྐྱོན་ཅན་ཆགས་དགོས་ཡ་དེ་དེ་ཕན་ཆད་ལ་སྐད་འགྲོ་དགོས་ཡ་ཟེར་གྱི་མེད་པ། དེ་ཚུར་སྣང་རང་ལ་འགྲེལ་བཤད་རྒྱབ་བསྡད་ན་འགྲིག་བསྡད་ཡ་གཅིག་ཁོ་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ང་ཚོ་གི་དེ་ཚུར་སྣང་ལ་འགྲེལ་བཤད་ཅིག་རྒྱག་གི་ཡོད་དེ་དེ་ཚིམ་གི་ཡོད་མ་རེད་བ། རྩ་བའི་གི་རྒྱུ་དེ་ཕར་ནང་ལ་ཕར་ཡོད་རེད་ཟེར་གི་ཡོད་རེད་བ། དེ་འདྲའི་གི་ཡང་ཁྱད་པར་འདྲ་བོ་དེ་ཚོ་ཡོད་རྒྱུ་རེད་བསམ་གི་འདུག་ད་དེ་ད་དེ་ཅིག་བྱ་བ་ཁོ་ཕར་ཞིབ་ཕྲ་བཤད་བསྡད་པ་ཡིན་ན་མང་པོ་ཞེ་དྲག་ཡོད་རྒྱུ་རེད། མ་འདྲ་ས་ད་དེ་ག་ཙམ་གྱི་མ་སྐད་དྲན་གི་མི་འདུག་ད་འདྲ་ས་དེ་ནི་ནང་ཆོས་དང་ཚན་རིག་གཉིས་འདྲ་བའི་ཆ་དེ། མི་ཟེར་བ་དེ་དཀོན་མཆོག་གིས་བཟོས་ཡོང་བ་མ་ཡིན་པ། དཀོན་མཆོག་གིས་རྩེད་མོ་རྩེ་ས་འདྲ་བོ་ཨ་ལེ་པེ་གོ་བཟོས་ནང་བཞིན་བཟོས་བཞག་པ་དེ་འདྲའི་ཁས་ལེན་གི་ཡོད་མ་རེད། དེ་གཉིས་ཀ་གིས་ཡེ་ཤུ་འདི་ཚོ་ཡིན་ན་ད་དཀོན་མཆོག་གིས་བཟོས་ཡོང་བ་རེད་ཟེར་བ་འདྲ་བོ་བཤད་གི་ཡོད་རེད་བ། དེ་ནི་ཧིན་དུ་གིས་ཡིན་ན་གོང་དུ་བཤད་པ་ནང་བཞིན་རེད། དེ་ནས་ད་ད་ལྟའི་མི་དེ་གང་ལྟར་འགྱུར་བ་ཅིག་ཐེབས་ནས་སླེབས་ཡོང་བ་དེ་གཉིས་ཀ་གི་གཅིག་པ་རེད། གཅིག་གི་དུད་འགྲོ་ནས་ཡར་འགྱུར་བ། གཅིག་ལྷ་ནས་མར་འགྱུར་བ། གང་ནས་འགྱུར་བའི་གི་རྩ་བའི་གི་གནས་འདྲ་བོ་དེ་མ་འདྲ་བ་རེད་མ་གཏོགས་གང་ལྟར་འགྱུར་བ་ཅིག་ཐེབས་ནས་ཡོང་གི་ཡོད་པ་དེ་གཅིག་པ་ཆགས་ཡོང་འདུག་བ། ད་གང་ལྟར་མཐུན་པའི་ཆ་དེ་རྟེན་འབྱུང་དང་རྒྱུ་འབྲས་ཀྱི་ཐོག་ནས་འཕོ་འགྱུར་གྱི་ཐོག་ནས་དེ་མཐུན་པའི་ཆ་ཏོག་ཙམ་ཏོག་ཙམ་ཡོད་བསྡད་པ་རེད་དེ། རྩ་བའི་སྐོར་ངས་བལྟས་པ་ཡིན་ན་མི་མཐུན་པ་ཞེ་དྲག་མང་ཡོད་རེད། མི་དང་འབྲེལ་བ་ཡོད་པའི་ཕར་བཤད་པ་ཡིན་ན། ལས་བཟང་པོ་བྱས་ན་ལྷ་ཡུལ་སྐྱེ་འགྲོ་བ། མ་སོང་ན་ངན་སོང་དམྱལ་བ་ཟེར་བ་དེ་དེ་ཚོ་དེ་ཁོ་ཤེས་ས་ཁོ་རང་ཡོད་མ་རེད་བ་ཚན་རིག་པ་ལ། ཅི་ཚོད་ད་ལྟར་ཡག་ཡག་ཡིན་དེ་ངས་སྐད་ཆ་དེ་ཉག་ཤེས་ཉུང་ཤས་འདྲ་མང་པོ་ཆགས་བསྡད་ཀྱི་འདུག་ཁ་སང་སྔོན་མ་བཤད་རྒྱུ་བ་དེ་གི་ད་སྒྲ་བཅུག་གི་ཐོག་མར་ཉན་ཡོང་དུས་སྐྱ་ལྡབ་ཡང་ལྡབ་མང་པོ་ཞེ་དྲག་ཆགས་བསྡད་ཀྱི་འདུག་བ། དེ་ག་རེ་ཟེར་ཡོང་དུས་ཁོ་རྩོམ་འདྲ་གཅིག་ཁ་དོག་ཡིན་ན། ཁོ་བཟོ་བཅོས་བརྒྱབ་ནས་དངོས་གནས་བཏོན་ཡོང་དུས་དེ་ལ་རྡོག་རྡོག་ཏུ་བཏོན་ཐུབ་ཀྱི་ཡོད་རེད་བ། སྐད་ཆ་དེ་བཤད་པའི་སྐབས་སུ་མ་ན་རེ་བཤད་དགོས་པ་ཡིན་ཙང་གཅིག་བཤད་དུས་དེ་ཏག་ཏག་ཅིག་གོ་ཡོད་ས་མེད་བསམ་དུས་ཡང་བསྐྱར་དེ་བཤད་དགོས་ཆགས་ཡོང་འདུག་བ། ཡང་བསྐྱར་བསྐྱར་ལྡབ་ཅིག་གཅིག་བཤད་དུས་དེ་ཡག་པོ་ཅིག་བྱུང་སོང་ན་དེ་དེ་ག་རང་ཡག་ཡིན་དུས་བསྐྱར་ལྡབ་གཉིས་མ་གཏོགས་ཆགས་ཀྱི་ཡོད་མ་རེད། ཡང་བསྐྱར་བསྐྱར་ལྡབ་བྱས་པ་དེ་དེ་ལས་ཀྱང་མདོག་ངན་ཡང་དེ་སྡུག་གི་ཅིག་ཆགས་སོང་བ་ཡིན་ན་ཡང་བསྐྱར་གྱི་བསྐྱར་ལྡབ་གསུམ་པ་ཅིག་མ་བྱས་རང་བྱས་ཆགས་ཡོང་གི་ཡོད་རེད། ད་མ་གོ་བ་ཡིན་ན་ཆོག་ཟེར་གྱི་ཡོད་མ་རེད་བ། དེ་འདྲའི་གི་ཐོག་ནས་བསྐྱར་ལྡབ་ཡང་ལྡབ་མང་པོ་ཆགས་བསྡད་ཀྱི་འདུག་ད་ཁོ་སྐད་ཆ་ཡིན་ཙང་ཨོ་ཙི་ཡིན་འགྲོ། རྩོམ་རྒྱག་མཁན་འདྲ་ཅིག་དེ་འདྲའི་རྒྱག་ཡོད་པ་ཡིན་ན་འདུག་ཡིག་ཐོག་ཡོད་ན་འདུག་ད་ཁོ་རྩོམ་ཁྱོན་ནས་མི་ཤེས་མཁན་ཅིག་གི་བཟོ་ལྟ་འདྲ་བོ་ཆགས་ཡ་རེད་འདུག་དེ་ད་སྐད་ཆ་ཡིན་ཙང་དུས་ཏོག་ཙམ་གལ་ཡོད་ཀྱི་མ་རེད་བསམ་གི་འདུག་ནི་ལྷག་པར་བསྐྱར་ལྡབ་བྱས་ཏེ་དེ་ཚོ་དེ་གལ་ཆེ་ཡ་གྲངས་དེ་ཚོ་ཆགས་ཀྱི་ཡོད་རེད། གལ་ཆེ་ཡ་དེ་ཚོ་གསལ་པོ་ཅིག་མ་བྱུང་བ་ཡིན་ན་དེ་བསྐྱར་ལྡབ་རྒྱབ་ཡོང་གི་ཡོད་རེད་བ། ཨོ་དེ་འདྲའི་འདྲ་བོ་ཅིག་ཡིན། དེ་ངས་གནས་སྐབས་ད་རང་མཚམས་འཇོག་རྒྱག་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།